ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། ད་ད་རེས་དེ་པད་མ་ཨ་མོ་གི་ཡུ་ཊུབ་པར་དེ་ལ་ཡ་ཚང་མ་རྒྱབ་སྐྱོར་གནང་རོགས་གྱིས། ད་དེ་ཏ་རིག་13་ལ་དེ་གླིང་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཌལ་ཧོ་སི་ལ། ཌལ་ཧོ་སི་ལ་གླིང་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཏ་རིག་13་ལ། ཨ་འདི་ཁོང་ཚོ་དེ་པུ་ར་སྐུ་ཊི་གཙང་མ་བཟོས་བསྡད་ཤག་དེ་ཚང་མ། ད་ཁོང་ཚོས་དེ་གཅིག་གཙང་མ་བཟོས་ལ་རྒྱུ་སྐར་རིན་ཆེན་བྱེད་ཀྱིན་ཟིག་འདུག་ཁོང་ཚོ་གིས། རྒྱུ་སྐར་ག་ཚོད་བྱེད་པར་ཟེར་ང་ལབ་ད་ཟིག་འདུག་ཁོང་ཚོ་གིས། ཁྱེད་རང་ཁ་སང་ཡ་གའི་རྒྱུ་སྐར་ཞུ་བྱེད་ཤག་ད་ང་ཚོ་དེ་ལས་རྒྱུ་སྐར་བྱེད་ཀྱི་ཡིན་ཟེར་ནི་ཁོ་ཅི། ད་སི་མེ་ཊི་ངས་ཁ་སང་ང་རང་ཉོ་བར་བྱུང་ཟེར་ལབ་སོང་། སི་མེ་ཊི་རྒྱུ་སྐར་བྱས་མི་འདུག་དེ་བ་ལ། སི་མེ་ཊི་རྒྱུ་སྐར་བྱས་བྱས་མི་འདུག་ད་རྡོ་དང་ས་ཕག་དང་དེ་འདྲ་རྒྱུ་སྐར་བྱས་ན་བྱས་འདུག་ད་དེ་འདྲ་ཕི་ནི་ཕ་ཕྱིན་བྱས། དེ་འདྲ་རུ་བྱས་ན་མ་གཏོགས་ཤིན་བྱས་ཡ་མི་འདུག་དེ། ད་ཁོ། འདི་གཞུང་གི་རེད། ད་ཁོ་ར་གི་བཙོང་གི་ཟེར་དེ་འདྲ། ད་ཁོ་ཚོ་པུ་ར་གཙང་མ་གཙང་རྐྱང་བཟོ་གི་འདུག་དེ། ད་ད་ལྟ་སྐུ་ཊི་གཞན་པ་དེ་ཚོ་གཙང་མ་བཟོ་བྱེད་དགོས་རེད་ད། ཨ་ནི་གཏན་འཁེལ་གཏན་འཁེལ་བྱེད་དགོས། སྐུ་ཊི་གཞན་པ་དེ་ཚོ་གཙང་མ་བཟོ་གི་འདུག་ན། ཡ་ཡ་ད། ཨ་ནི་གཞུག་ལ་བསྟན་ཆོག་ཅིག་ཡང་བསྐྱར་སྐོར་ནས་ཡང་། ཡ་ད་ཡ་དེ་ནས་ཡ་འཁྱམ་ག་འགྲོ་བསྡད་ཡོད། སྐོར་ནས་ཡང་འཁྱམ་འཁྱམ་ཞིག་འགྲོ་བསྡད་ཡོད། ཨོ། ད་དེ་ད་རིང་ལྟད་མོ་སྙིང་རྗེ་པོ་ཞིག་བསྟན་པ་ད་རིང་ངས་ཁྱེད་ཚོར། ལྟད་མོ་སྙིང་རྗེ་པོ་ཞིག་བསྟན་གྱི་རེད་ད་རིང་། དེ། དེ་ད་དེ་མཛེས་མ་དཀོན་མཆོག་གསུམ་ལོ་ཆུང་ཆུང་ད་ད་དཔེ་ཕེ་རེ་ཞུ་བར་དེ་ལ། དེ་ལོ་ཆུང་ཆུང་དཔེ་ཡ་ཡི་ལོ་ཆུང་ཆུང་རེད་དེ། ལོ་ཆུང་ཆུང་རེད། དེ། ལོ་15་ནས་16་17་རེད་འགྲོ་ཁ་ཚ་རེད། ད་རིང་ཁོ་ཚོ་དེ་ག་དེ། ཡེ་ཁ་ཆལ་རེད་ཟེར་རེད་ག་ད་ད། བེག་ཡ་ར་ཇ་ཀི་མ་རོ་ཇ་ཀི་ལི་ཞིག་ད། ཁོ་ཚོ། གསུམ་ཁྱེར་ནས་གཅིག་ག་ཆ་བཙོང་བྱས་མེད་ཁར་ཁ་ཆ་བཙོང་། ད་ཁ་ཁོ་ཚོ་གི་དངོས་གནས་ཤེས་ཀྱི་ན་རྫུན་མ་ཤེས་ཀྱི་ཁ་བེག་ནི་ནམ་རྒྱུན་ཁོ་ཚོ་འགྲོ་དུས་བེག་སྟོང་སྟོང་མཉམ་མ་ཡོང་གི་རེད། ཁོ་ཚོ་ནི་དེ་རང་ཅག་གི་རེད། ཟ་མ་བྱས་H&M་བྱས་དེ་ཚང་མ་བཙོང་ནས་ད་20་30་བཙོང་སླེབས་འདུག་ཅ་ལག་དཀོན་མཆོག་གསུམ་ད་ད་དཀོན་མཆོག་གསུམ་ཡག་པོ་ཞུས་ཡོད་ཟེར། ད་ཞོར་འགྲོ་དེའི་ནང་ལོགས་ལ། དེ་པུ་ར་ཀམ་པ་ནི་ཉིན་རྒྱབ་དེ་ན། ཀམ་པ་ནི་ཅ་ལག་ཤ་སྟག་ཡོད་ཟེར་འདུག་ཁོ་ཚོས། རེད་བུ་ཐོག་ལ་ཡག་ག་ཅིག་ཡར་བཙོང་ཡག་པ་ཡི་ག་རེ་50་100། 50་100་བཙོང་གི་ཁོ་རང་མི་འདུག 150་སྤྲད་ཁོ་ན་མེད་བཙོང་ཁོ་རང་མ་སོང་ཆེད་བཙོང་མི་འདུག་དེ་མ་ལོག་ཡོད་རེད། ཀམ་པ་ནི་ག་ཅིག་གོང་ཆེན་པོ་སྤྲད་ར། ཨ་ག་ཅིག་ཡག་སུ་ཉུང་རེད། ང་རང་ཆང་ས་རྒྱག་གི། ཞུ་མ་རྒྱ་ནག་དང་ལོ་ཡོད་ཨེ། ང་རང་50་བཙོང་བ་བཙོང་རོགས། ཞུ་མ་རྒྱ་ནག་རང་གི་སྐྱེ། ད་འདི་ཇེ་མ་འདི་ཇེ་ཡེ་བར་པ་ད་མེ་ལ་ས་ཆ་ཟིན་པ་ཤོག་ཁྱེད་རང་ངས་ཁྲོམ་ས་སྤྲད། བར་པ་ད་མེ་ལ་ལ། མ་ལ་བས། མོ་ཅ་ལག་རྙིང་པ་ལ་སྒོར་མོ་མང་པོ་དགོས་ཀྱི་ས། སྒོར་མོ་500་དེ་འདྲ་དགོས་ཀྱི་ས་རེད་ཕལ་ཆེར། ད་དེ། སྒོ་ནས་ཡར་འགྲོ་དེ་ཡོད་ཝར་ཀིང་། དགོང་དག་ཝརཀ། ད། གླ་ཁེ་ས་རེད་དེ། རྡོ་རྗེ་ཚེ་དབང་གི་སེཊ། ད་ད་གོ། ག་ཅི་ས། སུ། དེ་ད་ད། ནིའུ་པིན་གསར་པ་ད་ཁྲིད་ལས་དེ་ག་ལ་ཁ་ས་རེད་ད་ད། ག་རེ་ཉོ་ད་བཏང་ད་ད་ཧོ་ཁོ་རང་། ད་ད་གོ། ཝ་ཡ་ད་ད་གོ། ཨོ་ད་དེ་ནི་མ་ཅིག་སྲིད་ད། མ་གི་པུ་ར་ཇན་དྲི་གྷ་ཊ་ཟེར་ས་ཅིག་ཡོད་རེད་ད། མ་གི་ད་མ་གི་པུ་ར་ཧོ་ཊེལ་རེད་ད། ཉི་མ་ཁའི་ཁུ་ཇ་མ་རེད། སྟོང་པ་སྟོང་རྐྱང་རེད། ད་ཧོ་ཊེལ་རྒྱབ་ས་མེད་རོགས། དེ་ནི་ཕིན་པ་རྒྱབ་བཞག་རེད་ད། མ་གི་ཇན་དྲི་གྷ་ཊ་ཟེར་ས་ཅིག་ད་མ་གི་ལམ་ཁ་ཆུང་ཆུང་ཞིག་འདུག་མི་ནས་ཕར་འགྲོ་ས་ཡང་ཅམ་པ་སླེབས་ཀྱི་ཡོད་རེད་ད། ཕ་གི། མ་གི་ལམ་ཁ་ཆུང་ཆུང་ཞིག་འདུག་མ་གི། དེ་ནས་ཕར་འགྲོ་ན་ཅམ་པ་སླེབས་འགྲོ་རེད། ཅམ་པ་ལ། ཤོར་ཀཊ་འགྲོ་ན་འདིར་ཕར་ཡོད་རེད་ད། ལམ་ཁ་ཆུང་ཆུང་མ་གི་མོ་ཊ་ཡོང་གི་འདུག་མ་གི། དེ་འདྲའི་ཡོད་རེད་ད་ཕ་གི་ད་སིན། ཚང་མ་ཧོ་ཊེལ་རེད་མ་གི། འདི་མཐོང་མི་འདུག་འདི་ལ། ཡ་ད་ད་རེས་དེ། ཇ་འཐུང་ས་གསར་པ་ཞིག་སླེབས་དེ་ང་ཚོ་དེ། མའུན་ཊེན་ཀོ་ཧྥི། འདི་ང་ཚོ་ཇ་འཐུང་ཡ་རེད། ད་རེས་དེ་ཇ་ག་འདྲའི་སྤྲད་ཀྱི་འདུག་ཅིག་ལྟ་འོ་ད་ང་ཚོ། དེ་ནས་ཡར་འགྲོ་ན་ཁ་ཇར། ཁ་ཇར་ལམ་ཁ་རེད་དེ། དེ་པུ་ར་ཁ་ཇར་འགྲོ་ས་ལམ་ཁ་རེད། འོ་དེ་ནས་ཡར་འདུག་ཕྱིན་འགྲོ་ར་བ་ཁ་ཇར་སླེབས་ཀྱི་ཡོད་རེད་ད། ད་དེ་བྱ་བ་ལ་གི་ད་དེ་པུ་ར་གནམ་པུ་ར་དར་ལྕོག་རྒྱབ་ནས་ཁོ། དར་ཐག་འཐེན་ནས་ཁོ། ཁོ་ལ་ཁེ་ས་མ་རེད། ཡ་ད་ཡང་གོ་ནས་ཅིག་བཅར་ཆོག་ཅིག་ཚང་མ་ལ་སྔ་དྲོ་བདེ་ལེགས། ཕྱི་རྒྱལ་ཡོད་ད་པུ་ར་མཚན་མོ་བདེ་ལེགས། ཨོ་ད་ད་རེས་དེ། འཕྲོད་བསྟེན་གྱི་དཔེ་གཙང་མ་བཟོ་ཡའི་དུས་ཚོད་རེད་ཤག་དེ་ཡིན་དུས་ད་འོ་འཕྲོད་བསྟེན་ནི་མིན་ཡ་ཁོང་ཚོ་ཡ། སྤྱི་མི་ལ་ཡ་ཕོན་ལས་བྱས་སང་ཉིན་ཞོགས་ཀས་གཙང་མ་བཟོ་རོགས་གྱིས། སོ་སོ་སོ་ཀུ་ཊི་པུ་ར་གཙང་མ་བཟོ་རོགས་གྱིས། ཨ་ནི་ཀུ་ཊི་གཞན་པ་ཚོ་ད་པུ་ར་གཙང་མ་རེད་ཤག་ད་ད་ལྟ་སྡུག་ཤོས་དེ་དེ་པར་ཀིང་དེ་འདུག་དེ་དེ་ཆ་ཚང་གི་འདུག་པར་ཀིང་དེ་ག་ཡིན་ཟེར་ན་དེ་ཊུ་རི་སི་མོ་ཊ་དང་ད་ང་ཚོའི་མོ་ཊ་དང་ཚང་མ་དེ་བཞག་ནས་ནི་ཊུ་རི་སི་དེ་ཚོ་དགོང་དག་ཡོང་བྱས་དེ་ཨ་རག་བཏུང་ཁ་ལག་ཟ་བོ་ཏོལ་དེ་ཚོ་དེ་བ་གཡུག་ཁ་ལག་ཐ་ལི་དེ་ཚོ་དེ་བ་གཡུག་ད་དེ་གཙང་མ་དེ་ང་ཚོ་བཟོ་དགོས་ཀྱི་འདུག་དེ། དེ་མ་གཏན་གི་གཏན་གི་བྱེད་ཆོག་ཅིག་ལགས་སོ། ད་དེ་མ་སྲིད་ད་དེ། གཙང་མ་གཙང་མ་བཟོས་ནས་ཁ་རས་བརྒྱབ། དེ། གཙང་མ་བཟོས་ནས། ད་དེ་ད་སྙིང་རྗེ། སྒོ་གུར་གུར་གུར་ལ་ཡ་གཙང་མ་བཟོ་བ་བྱེད་དགོས་རེད་སྙིང་རྗེ་དེ། ཨོ། ཨོ་ར། གད་སྙིགས་ལ་བྱེད་ཉེན་མི་འདུག་གད་སྙིགས་དཔེ་མང་པོ་བྱས་ཏེ་པར་ཀིང་ལ། དེ། ད་ཁོ་ད་དེ། ཁོ་ཞེ་པོ་ཅིག་ཡོད་བཟོ་འདྲ་ཞིག་ཁོ་རྩ་ལ་མེད། རྐང་གཉིས་གསུམ་ཅིག་གས་ཆགས་ད་རེད་ཁོ། ད་ཁོ་ཆུ་རུ་ཅིག་རུ་བ་ཞིག་དེ། ད་དེ་ནི་མ་ཅིག་གཟིགས་དང་ཚང་མ་ད་ལས་ཀ་བྱེད་མཁན་དེ་ཚོ། དེ་མོ་རང་མིང་ལ་བསྟན་འཛིན་མཁའ་འགྲོ་ཟེར་བ་རེད། ངའི་རོགས་པ་སྐྱེ་དམན་རེད་དེ། མོ་དཔེ་ལས་ཀ་ཡག་པོ་རེད་ད། མོ་དེ། དེ་ག་ལ་སང་ཉིན་ཏ་རིག་13་རིན་པོ་ཆེ་ཕེབས་ཀྱི་ཡོད་རེད་པ་ད། དེ། དེ་ན་ལི་དེ་ད་པུ་ར་ཁང་དེ་ཞིག་ད་རེད་དེ། ད་པུ་ར་གཙང་མ་བཟོས་ཡིན་དེ་མ་གད་རྒྱབ་བྱས། ཕ་གི་ཅིག་སྲིད་ད་ན་ལི། དེ། ཁོའི་ལ་ཁའི་མེར་ཧི་རོ། ང་ཚོ་ད་ལོ་ཟེར་སྐད་གྲགས་ཆེན་པོ་རེད་བྱམས་པ་ཧི་རོ་ཟེར་ཟེར། དེ། གད་སྙིགས་འདི་འདྲ་རུ་ཡོད་རེད་ད་ན་ལི་པུ་ར་ན་ལི་མང་པོ་ཡོད་རེད། ག་བ་ག་ས་པུ་ར་ག་ལ་ཞིག་ན་ལི་པུ་ར། དེ། ངའི་རོགས་པ་འདིར་ད་སྤྱི་མི། ཨ་ནི་དེ་རྒན་བསམ་གྲུབ་ལགས་ཀྱི་ཕོ་གསར་ཡིན་ན་མིན་ན། འཇིགས་བྲལ་ལགས། ཁོ་རང་མིང་ལ་བཀྲ་ཤིས་ལགས། མེན་དེ་རེད་དེ་བ་དེ། མོ་ཊ་པུ་ར་དེ་ཊུ་རི་སི་མོ་ཊ་དང་། ཨ་ནི་ང་རང་ཚོ་བོད་པའི་མོ་ཊ་དང་ཚང་མ་དེ་མཉམ་དུ་འཛོམས་བསྡད་རོགས། དེ་གས་དེ་པུ་ར་དེ་གད་སྙིགས་གཡུག་ནས་འགྲོ་ཞིག་འདུག་འདུག་བྱས་ཏེ། ཨོ་དེ་འདྲ་ཞུ་ཡ་ཡིན་ད། ད་ད་རེས་ཨ་ལས་དང་པོ། ཨ་ནི་གཞུག་ལ་ཡང་བསྟན་ཆོག་པ་བྱེད། ད་དེ་རིང་ཟབ་ཏུ། པགས་ཚོས་དང་ཟབ་ཏུ་ཟ་འོར་དང་ཟབ་ཏུ་དང་པགས་ཚོས་ཞིམ་པོ་ཞུ་ཆོག་དེ། པགས་ཚོས་ཟོས་ཟབ་ཏུ་བསྐོལ། དེ་ཞིམ་མདོག་ཟེར།